འགྲོ་ལ་ཉུ་ཚག་ཞིག་དེ་ཅིག་ཕན་ཟ། Page number51། Instagram ག་ཆོ་གན་བོ། ཕྱོགས་དེབ་ན་ཀོ་211། དོ་སོ་ག་ར་སོང་ཨ། ཡོ་ཉག་ས། སྒྲོལ་མའི་ཉག་མི་འདྲ་འོང་ཅི་ལེ། ཁ་ཤིག་ཉག་ཨ་ལག་ལག་འོང་འདུག་ཡ། དེ་ཁ་ཤིག་ཉག་མ་ད་ཁ་ཁྲག་སིལ་ད་ནོག་ལེ། དེ་འོང་ཅང་མེད་ཀྱག་ངས་ཉག་དང་སེ་ཅི་ཕེ་སིལ་ལེ་ཟེར་ན་ལྡེ་མོ་ཚོར་རག་ལེ། ང་རང་ང་ར་ལྡེ་མོ་ཚོར་རག་དེ་ནས་མི་མང་ཚང་མ་མཉམ་པོ་སིལ་ཅེས་སེ་ཊྲའི་བཅོས་པ་ལེ། ང་རང་གཅིག་པོ་ཁ་བཞུགས་ཅིག་ཁ་ཐོག་ཏུ་སོང་ཨོ་སོང་ཐོག་ཏུ་རེ་ཉོ་མ་མོ་མོ་ཏུ་ཏོ་རེ་ཡོན་ཅི་བོ་སོང་མ་ཏུ་རེ་ཏུ་ངོ་དེ་ལྡེ་མོ་ཚོར་ར་མི་རག་པ། མི་མང་ང་དང་ཚང་མ་མཉམ་པོ་ཀུ་ལེ་ཨ་སིལ་ན་མ་ན་ང་ཞག་ང་ཐོག་ནས་ཕི་ཏོག་ཚགས་པ་ཆུན་ཙ་ནས་སིལ་ལི་འདུག་ཟེར་ནོ་ཁ་སྦྱང་ཟེར་ནོ་པ་ལེ། ང་ཞག་མ་ནི་ཉིན་ལ་བའི་ནང་གོ་ཉིད་བཏང་ས་སིལ་ལ་མ་ནི་སིལ་ཉན་ཅེས་ཡོད་དེ་ནོ། ཡིན་ནའང་མི་མང་ངོ་ནས་དེ་ཙམ་སིལ་མ་ཤེས་ས་ནོ། དེ་བས་ཉིད་ཚིག་ཉག་བཏང་སེ་ཧི་མིས་དགོན་པའི་དེ་ནི་དགེ་སློང་ངོ་ནས་ཀ་ཟུག་ཉག་བཏང་སྟེ་ཧི་མིས་ལྕེམ་རི་དགེ་སློང་ངོ་ནས་ཀ་ཟུག་དེ་ནི་བླ་མ་སྟག་ཚང་ཡི་རྗེས་འཇུག་གི་དགེ་སློང་ངོ་ནས་ཀ་ཟུག་ཉག་བཏང་སྟེ་ལ་དྭགས་སེ་ང་དང་དེ་ནི་འབྲུག་པའི་མ་དགོན་དགོན་ནས་ཀ་ཟུག་ཉག་བཏང་སྟེ་དེ་ན་ཙོགས་ལ་དེ་ནི་ཉག་བཏང་སེ་ཀུ་ལེ་ཨ་སིལ་ཅེས་བཅོས་པ་ཡ་ལེ། དེ་ནི་ཡོ་ཉག་ཁ་ཤིག་ཡོང་འདུག་དེ་ནི་ཉག་པོ་ཁྱེར་དེ་ན་ཡི་ཡོང་དག་སེ་ངའི་ཉག་བཏང་མཁན་ཅིག་དེ་ཡང་ཚིག་གཞུང་པའི་ནང་སྔགས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་མཁན་པོ་ཚིག་ལྡེ་མོ་འདུག་ཡ། ང་དང་ལྟེ་བ་ཟེར་ལ་ཁྲིག་མི་ར། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་ཏཱ་རེ་མྱུར་མ་དཔའ་མོ་ཏུཏྟཱ་ར་ཡིས་འཇིགས་པ་སེལ་མ། ཏུ་རེ་སྟོང་ཀུན་སྦྱིན་པའི་སྒྲོལ་མ་སྭཱ་ཧཱ་ཡི་གེ་ཁྱོད་ལ་འདུད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ་སྤྱན་ནི་སྐད་ཅིག་གློག་དང་འདྲ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི་གེ་སར་བྱེ་བ་ལས་ནི་བྱུང་། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ་གང་བ་བརྒྱ་ནི་བརྩེགས་པའི་ཞབས། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས་རབ་ཏུ་ཕྱེ་བའི་འོད་རབ་འབར། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཕྱག་འཚལ་གསེར་དངུལ་ཆུ་ནི་སྐྱེས་ཀྱི་པདྨའི་ཕྱག་ནི་རྣམ་པར་རྒྱལ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ་བཟོད་པ་བསམ་གཏན་སྤྱོད་ཡུལ་ཉིད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར་མཐའ་ཡས་རྣམ་པར་རྒྱལ་བར་ཤོག། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི་རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ་འདི་དག་ཕྱོགས་དང་ནམ་མཁའ་གང་། འཇིག་རྟེན་གཏུམ་པོ་ཞབས་ཀྱིས་མནན་ཏེ་ལུས་པ་མེད་པར་འགུགས་པར་ནུས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ་རླུང་ལྷ་སྣ་ཚོགས་དབང་སོགས་འབྱུང་། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཕྱག་འཚལ་བཀྲ་ཤིས་ཕྱག་དང་དཔལ་གྱི་བ་རོ་འགྲོ་ཀུན་རབ་ཏུ་འཇོམས། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ་མེ་འབར་འཁྲུག་པ་ཤིན་ཏུ་འབར། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོའི་བདུད་ཀྱི་དཔའ་བོ་རྣམ་པར་འཇོམས། ཆུ་སྐྱེས་ཞལ་ནི་ཁྲོ་གཉེར་ལྡན་མཛད་དགྲ་བོ་ཐམས་ཅད་མ་ལུས་འཇོམས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཕྱག་འཚལ་ འཚལ། དཀོན་མཆོག་གསུམ་མཚོན་ཕྱག་གི་སོར་མོས། གདུགས་དཀར་རྣམ་པར་བརྒྱན། མ་ལུས་ཕྱོགས་ཀྱི་འཁོར་ལོས་བརྒྱན་པའི། རང་གི་འོད་ཀྱིས་ཚོགས་རྣམས་སྒྲོལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཕྱག་འཚལ་རབ་ཏུ་དགའ་བ་འཇིག་རྟེན་དབུ་རྒྱན། ནོར་གྱི་ཕྲེང་བའི་དཔལ། བཞད་པ་རབ་བཞད་ཏུཏྟཱ་ར་ཡིས། ཀླུ་དང་འཇིག་རྟེན་དབང་དུ་མཛད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས་ཐམས་ཅད་འགུགས་པར་ནུས་མ་ཉིད། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཕྱག་འཚལ་ཟླ་བས་སྟོན་པའི་དབུ་རྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར། རལ་པའི་ཁྲོད་ན་འོད་དཔག་མེད་ལས། རྟག་པར་ཤིན་ཏུ་རབ་མཛེས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཕྱག་འཚལ་བསྐལ་པའི་མཐའ་མའི་མེ་ལྟར་འབར་བའི་ཕྲེང་བའི་དབུས་ན་གནས། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་གྱིས། དགྲ་ཡི་དཔུང་ནི་རྣམ་པར་འཇོམས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི་མཐིལ་གྱིས་གནོན་ཅིང་ཞབས་ཀྱིས་བརྡུང་། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིམ་པ་ལྷུན་པོ་རྣམས་ནི་འགེམས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཕྱག་འཚལ་བདེ་མ་དགེ་མ་ཞི་མ་མྱ་ངན་འདས་ཞི་སྤྱོད་ཡུལ་ཉིད། སྭཱ་ཧཱ་ཨོཾ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཕྱག་འཚལ་ཀུན་ནས་བསྐོར་ར་དགའ་བས། དགྲ་ཡི་ལུས་ནི་རབ་ཏུ་འགེམས། ཡི་གེ་བཅུ་པའི་སྔགས་ནི་བཀོད་པས། རིག་པ་ཧཱུྃ་ལས་སྒྲོལ་མ་ཉིད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཕྱག་འཚལ་ཏུ་རེ་ཞབས་ནི་བརྡབས་པས། ཧཱུྃ་གིས་མནན་པའི་ས་བོན་ཉིད། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་རྣམས་གཡོ་བ་ཉིད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི་རི་དྭགས་རྟགས་ཅན་ཕྱག་ན་བསྣམས། ཏཱ་ར་གཉིས་བརྗོད་པད་ཀྱི་ཡི་གེས། དུག་རྣམས་མ་ལུས་པ་ནི་སེལ་མ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ་ལྷ་དང་མིའམ་ཅི་ཡི་སྡེ། ཀུན་ནས་གོ་ཆ་དགའ་བ་གཅིག་གིས། རྩོད་དང་རྨི་ལམ་ངན་པ་སེལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི་ཕྱག་གཉིས་པོ་ལ་ཨོ་ར་ས། ཧ་ར་གཉིས་བརྗོད་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཕྱག་འཚལ་དེ་ཉིད་གསུམ་རྣམས་བཀོད་པས། ཞི་བའི་མདོག་དང་ཡང་དག་ལྡན། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས་འཇོམས་པ། ཏུ་རེ་རབ་མཆོག་ཉིད། ས་ བའི་སྔགས་ཀྱིས་བསྟོད་པ་འདི་དང་ཕྱག་འཚལ་བ་ནི་24། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཡ་ཇུ། ད་དེ་སྟེང་ནས་དེ་ནས་སྒྲོལ་མའི་ཕན་ཐོགས་པོ། སྒྲོལ་མའི་ཕན་ཡོན་དེ་བོ་ཨི་ཟུག་ནོག་རེ་ཅི་ལོ། ལྷ་མོ་ལག་གི་ཡང་དག་ལྡན་པས་ཟེར་གམ་པ་ད། ཆོས་ཤེས་མཁན་ཀུན་ནི་ཨེག་དམ་ཤེས་ས་ནོག། ང་ཤེས་ས་ང་ཤེས་ས་ཟེར་ནོག་ཧ་ལེ། ངོ་ཅི་མ་ལུམ་ཧེ་ཟེར་ནོག་ལེ། ཆོས་མ་ཤེས་མཁན་ཀུན་ནི་བ་ཅི་ནོག་པ། སྒྲོལ་མའི་ཕན་ཐོགས་ཅི་ནོག་ཟེར་ནོག་ཧ་ལེ། སྒྲོལ་མའི་ཕན་ཐོགས་ཟེར་མཁན་པོ་ལྷ་མོ་ལག་གི་ཡང་དག་ལྡན་པས་ཟེར་མཁན་པོ་ནོ་པེཇ་ནམ་བར་217་པའི་ནང་འདུག་ལེ། 217། ཧེ། སྒྲོལ་མའི་ཕན་ཐོགས་པོ་ནོག་ལེ། དེ་ནས་ཨིན་ན་ངས་དེ་ཞག་ཨིན་སི་ཊ་གྷ་རམ་ནང་ཨབ་ལོཌ་ཆོ་མཁན་པོ། པེཇ་ནམ་བར་60། 60། ཨིན་སི་ཊ་གྷ་རམ་ནང་ཨབ་ལོཌ་མ་ཆོ་ས། དེ་བོ་པེཇ་ནམ་བར་60་ག་ཡོད་ལེ། སོང་ལེ། ཡུ་60་ག་འདུག། དེ་ནས་ཕྱོགས་དེབ་པའི་ནང་217། 217། ཧེ། སྒྲོལ་མའི་ཕན་ཐོགས་པོ་དེ་བོ་སིལ་ཆ་ནོག། ཡ་ཇུ། ལྷ་མོ་ལག་གི་ཡང་དག་ལྡན་པའི། བློ་ལྡན་གང་གིས་རབ་ཏུ་བརྗོད། སྲོད་དང་ཐོ་རངས་ལངས་པར་བྱས་ནས། དྲན་པས་མི་འཇིགས་ཐམས་ཅད་རབ། སྡིག་པ་ཐམས་ཅད་རབ་ཏུ་ཞི་བ། ངན་འགྲོ་ཐམས་ཅད་འཇོམས་པ་ཉིད། རྒྱལ་བ་བྱེ་བ་ཕྲག་བདུན་རྣམས་ཀྱིས། མྱུར་དུ་དབང་ནི་བསྐུར་བར་འགྱུར། དེ་ལས་ཆེ་བ་ཉིད་ནི་ཐོབ་ཅིང་། སངས་རྒྱས་གོ་འཕང་མཐར་ཐུག་བསྟེན། དེ་ཡི་མཐུ་ནི་དྲག་པོ་ཆེན་པོ། དེ་ནི་སྤང་ཞེས་ཡང་འགྲོ། སྲིད་པ་དང་ནི་སྟོང་པ་ཉིད་ཀྱང་། དྲན་པས་རབ་ཏུ་སེལ་བ་ཉིད། གདོན་དང་རིམས་དང་དུག་གིས་གཟིར་བའི། སྡུག་བསྔལ་ཚོགས་ནི་རྣམ་པར་སྤོང་། སེམས་ཅན་གཞན་པ་རྣམས་ལ་ཡང་བསྔོ། ཉེས་གསུམ་ལྷུན་དུ་མངོན་པར་སྦྱོར། བུ་འདོད་པས་ནི་བུ་དོན་འགྱུར་ཞིང་། ནོར་འདོད་པས་ནི་ནོར་རྣམས་རྙེད། འདོད་པ་ཐམས་ཅད་ཐོབ་པར་འགྱུར་ལ། རྐྱེན་རྣམས་མི་ཤེས་སོ་འཇོམས་གྱུར་ཅིག། ཡ་ཇུ། དེ་ནས་དེ་སྟེང་ནས་ཡང་ད་སྒྲོལ་མ། ད་ཁོ་གོ་རིམ་དེ་དམིགས་བསལ་གྱི་མེད་ཀྱང་། ཡིན་ནའང་ད་ལན་ནི་ཟུག་སིལ་ད་སྒྲོལ་མ་དཀར་མོ་སིལ་ད་ཅི་ཡང་རེད། སྒྲོལ་མ་དཀར་མོ་215། མ་རེད། ཁ་ཤས་ཡང་ཁ་གྲངས་མཉམ་པོ་སིལ་ད་ནོག་ཡ་རེད། དེ་རིང་ཡང་ཚིག་ཨུལ་ཊ་སོང་། 215། 215་ཡུབ་ཞིག་ཕིང་ཡང་ཟད། དེ་ནས་ཕྱོགས་དེབ་དེ་ཞག་ཨིན་སི་ཊ་གྷ་རམ་མི་ནང་ཁུ་ག་ཨབ་ལོཌ་ཅོ་མཁན་པོ་ཡིན་ནོག་ལེ། དེ་ནས་ཡང་ཨིས་དེ་ནས་ཅབ་དག་སེ་དེ་བོ་ཀོན་ཊི་ནིའུ་ཅོ་ཆ་ནོག་ཧེ། ཨོ་ཡ། 215་ཨིན་ན་57་ལེ་སོང་ཨ། 57། སྒྲོལ་མ་དཀར་མོ། White Tara, Praise White Tara། 57། ཨིན་སི་ཊ་གྷ་རམ་མི་དེའོ། ཨོ་དེ་ནས་ཡིན་ན་ཕྱོགས་དེབ་པའི་ནང་215། འཁོར་བ་ལས་སྒྲོལ་ཏཱ་རེ་མ། ཏུཏྟཱ་ར་ཡིས་འཇིགས་ཀུན་སྒྲོལ། ཏུ་རེ་སྣང་བ་རྣམས་ལས་སྒྲོལ། སྒྲོལ་མ་ལ་ཡང་ཕྱག་འཚལ་བསྟོད། པདྨ་དཀར་པོའི་དབུས་གནས་པའི། ཟླ་བའི་གཟུགས་ཀྱི་གདན་སྟེངས་སུ། རྡོ་རྗེ་སྐྱིལ་ཀྲུང་ཅན་མཛེས་མའི། མཆོག་སྦྱིན་མ་ལ་ཕྱག་འཚལ་བསྟོད། གསུང་གི་ཟླ་བའི་མདོག་འདྲ་ཞིང་། ཟླ་བ་ལ་ནི་རྒྱབ་བརྟེན་མ། རྒྱན་རྣམས་ཐམས་ཅད་ཡོངས་སུ་རྫོགས། དཔལ་རྣམས་ལ་ཕྱག་འཚལ་བསྟོད། 16་ལོ་ལོ་ལུས་དང་ལྡན། རྫོགས་སངས་རྒྱས་ཀུན་དེ་ཡི་སྲས། བདུད་རྩི་ཀུན་ནས་སྦྱང་བའི་ཡུམ། འཕགས་མ་སྒྲོལ་མ་ལ་ཕྱག་འཚལ། འཁོར་ལོ་དཀར་མོ་ཟེར་དཀར། རྩིབས་བརྒྱད་ལ་ནི་ཡི་གེ་བརྒྱད། ཡོངས་སུ་བསྐོར་བའི་རྣམ་པ་ཅན། འཁོར་ལོ་ཅན་ལ་ཕྱག་འཚལ་ལོ། ཞིང་ཁམས་ཐམས་ཅད་ཡོངས་སུ་དག་པ་ལ། རིན་ཆེན་མེ་ཏོག་མང་པོ་ཆར་དུ་བཀྲམ། དུས་གསུམ་སངས་རྒྱས་ཐམས་ཅད་བསྐྱེད་པའི་ཡུམ། ཡུམ་གྱུར་སྒྲོལ་མ་ཁྱོད་ལ་ཕྱག་འཚལ་ལོ། འཕགས་མ་སྒྲོལ་མ་སྒྲོལ་མཛད་ཡུམ། ཡིད་བཞིན་འཁོར་ལོ་མཚན་དཔལ་མ། ལྷ་མོ་ཁྱོད་ལ་གསོལ་བ་ནི། བདག་གི་ཚེ་ཡི་བར་ཆད་དང་། ནད་དང་སྡུག་བསྔལ་ཐམས་ཅད་ལས། ནུས་ལྡན་ཁྱོད་ཀྱིས་བསྐྱབ་ཏུ་གསོལ། མཆོག་དང་ཐུན་མོང་དངོས་གྲུབ་ཀུན། མ་ལུས་བདག་ལ་གནང་བར་མཛོད། འཕགས་མ་ཁྱོད་ལ་དད་བྱེད་པ། དེ་ལ་རྟག་ཏུ་བུ་བཞིན་དགོངས། བདག་ཀྱང་ཁྱོད་ལ་གསོལ་འདེབས་ཀྱིས། ཐུགས་རྗེའི་ཕྱག་གིས་གཟུང་དུ་གསོལ། ལྷ་མོ་ཀུན་ཏུ་རྟ་མགྲིན་དང་། བགེགས་ཆེན་འདུལ་བའི་ཕྱག་ཆེན་བཞིན། སོ་སོ་རིན་ཆེན་ཀིང་ཀིའི་སྤྲིན། མཛེས་པའི་བདག་གི་མིག་དབང་ཅན། པདྨ་ཟླ་བའི་སྟེང་དབུས་སུ། ཞབས་གཉིས་རྡོ་རྗེ་སྐྱིལ་ཀྲུང་བཞུགས། ཞལ་གཅིག་ཕྱག་གཉིས་ཉམས་འཛུམ་པ་ཅན། དུས་གསུམ་སངས་རྒྱས་དགྱེས་པའི་ཡུམ། ལྷ་མོ་ཁྱོད་ལ་བདག་འདུད་དོ། ཁྱོད་ལ་དཔག་བསམ་འདོད་པའི་ནང་། བདག་ཅག་བྱང་ཆུབ་སྒྲུབ་པ་ལ། དེང་འདི་ནས་བཟུང་བྱང་ཆུབ་བར། མི་མཐུན་ཕྱོགས་རྣམས་ཞི་གྱུར་ཅིག། དོན་ཆེན་ཕུན་སུམ་ཚོགས་པར་ཤོག། ཡ་ཅོ་དེ་ནས་ད་རེས། སྒྲོལ་མའི་ཕན་ཐོགས་སུ་རྒྱས་པ་ཅིག་མེད་ད། Page number 61 Instagram མེད་དེའོ། དེ་ནས་ཨི་ན་གུ་ག page number ཁ་ཤས་མཉམ་པོ་སིལ་དང་ཅི་ལེ། ད་དེ་རིང་ཨི་ཟུག་ཤིག་སིལ་དང་ས་ལེ། ཨི་ན་གུ page number ཨི་ཟུག་ནོག་ལེ། 217ནས་ཡོག་པོ། སོང་། དེ་ནས་ང་ད་སྒྲོལ་མ་ཡང་ཅི་རེད་ཅན་ཨི་ཟུག་ནོག་ལེ། ཨི་ཟུག་ཤིག་ཟ་ཅིག་ཨི་ཟུག་ཤིག་ཟ་ཅིག་ཟེར་ད་ང་ད་སྒྲོལ་མ་ལ་ཨི་ཟུག་ཞུ་བ་བཅོས་ཏེ་ནོག་སོང་ཨ་ལེ། ཨི་ཟུག་ཟ་ཨི་ཟུག་ཟ་དེ་སོང་ཅི་མ་ན་ཇུ་ཇུ་ཟེར་ཏེ་ཞུ་བ་བཅོས་ཏེ་ནོག་ཨ་ལེ། གསོལ་བ་བཏབ་དང་སོང་ཨ། རྗེ་བཙུན་བཅོམ་ལྡན་འདས་མ་ཐུགས་རྗེ་ཅན། བདག་དང་མཐའ་ཡས་སེམས་ཅན་ཐམས་ཅད་ཀྱི། སྒྲིབ་གཉིས་བྱང་ཞིང་ཚོགས་གཉིས་མྱུར་རྫོགས་ཏེ། རྫོགས་པའི་སངས་རྒྱས་ཐོབ་པར་མཛད་དུ་གསོལ། དེ་མ་ཐོབ་ཀྱི་ཚེ་རབས་ཀུན་ཏུ་ཡང་། ལྷ་དང་མི་ཡི་བདེ་བའི་མཆོག་ཐོབ་ནས། ཐམས་ཅད་མཁྱེན་པ་སྒྲུབ་པར་བྱེད་པ་ལ། བར་ཆད་གདོན་བགེགས་རིམས་དང་ནད་ལ་སོགས། དུས་མིན་འཆི་བར་གྱུར་པ་སྣ་ཚོགས་དང་། རྨི་ལམ་ངན་དང་མཚན་མ་ངན་པ་དང་། འཇིགས་པ་བརྒྱད་སོགས་ཉེ་བར་འཚེ་བ་རྣམས། མྱུར་དུ་ཞི་ཞིང་མེད་པར་མཛད་དུ་གསོལ། འཇིག་རྟེན་འཇིག་རྟེན་ལས་ལས་འདས་པ་ཡི། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་རྣམས། འཕེལ་ཞིང་རྒྱས་པའི་དོན་རྣམས་མ་ལུས་པ། འབད་མེད་ལྷུན་གྱིས་གྲུབ་པར་མཛད་དུ་གསོལ། འགྲོ་ལ་བཟང་ཞིང་དམ་ཆོས་འཕེལ་བ་དང་། རྟག་ཏུ་སྒྱུ་འཕྲུལ་ཞིང་སྐྱོང་མཐོང་བ་དང་། སྟོང་ཉིད་དོན་རྟོགས་བྱང་སེམས་རིན་པོ་ཆེ། ཡར་ངོའི་ཟླ་ལྟར་འཕེལ་ཞིང་རྒྱས་པར་མཛོད། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་དེར། པདྨོ་དམ་པ་ཤིན་ཏུ་མཛེས་ལས་སྐྱེས། སྣང་བ་མཐའ་ཡས་གཞལ་ཡས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་དེར་ཐོབ་ཤོག། བདག་གིས་ཚེ་རབས་སྔོན་ནས་བསྒྲུབས་པའི་ལྷ། དུས་གསུམ་སངས་རྒྱས་ཀུན་གྱི་ཕྲིན་ལས་མ། སྔོ་ལྗང་ཞལ་གཅིག་ཕྱག་གཉིས་ཡེ་ཤེས་མ། ཡུམ་གྱུར་ཨུཏྤལ་བསྣམས་མའི་བཀྲ་ཤིས་ཤོག། རྒྱལ་ཡུམ་སྒྲོལ་མ་དཀྱིལ་འཁོར་ཅི་འདྲ་དང་། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས་དང་། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ན་བདག་སོགས་འབྱོར་བར་ཤོག། ཁྱེད་ལ་བསྟོད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་སུ། ནད་གདོན་དབུལ་ཕོངས་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། སྐུ་ཡི་སྐྱོན་སྤངས་མཚན་དང་དཔེ་བྱད་དང་། གསུང་གི་སྐྱོན་སྤངས་ག་ལ་བིང་གི་དབྱངས། ཐུགས་ཀྱི་སྐྱོན་སྤངས་ཤེས་བྱ་མཐའ་དག་མཁྱེན། བཀྲ་ཤིས་དཔལ་འབར་མ་ཡི་བཀྲ་ཤིས་ཤོག། སེང་གེ་གླང་ཆེན་མེ་སྦྲུལ་ཆོམ་རྐུན་དང་། ལྕགས་སྒྲོག་རྒྱ་མཚོ་ཤ་ཟའི་འཇིགས་པ་རྣམས། ཞི་མཛད་ཟླ་བའི་འོད་ལྟར་གསལ་བའི་སྐུ། རྗེ་བཙུན་སྒྲོལ་མ་ཡུམ་གྱི་བཀྲ་ཤིས་ཤོག། ཡ། དེ་ནས་དེ་སྟེང་ནས་ཨི་ཟུག་པོ་ལས་ཅི་ལོ། སྟོན་པ་ཤཱཀྱ་ཐུབ་པ་དེ་ནས་ཨི་ཟུག་པོ་ལས། མཛད་པ་12ལ་བསྟོད་པ། དེ་རིང་སྔ་ཏོག་དེ་རིང་སྔ་ཏོག་མ་ན། ཨི་ཟུག་པོ་ངས་ཨབ་ལོཌ་མ་བཅོས་ས། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས་ཟེར་མཁན་པོ་ད་མི་མང་པོ་ཞིག་པ་ད་ཀྱག་པ་ད་མེད་མཁན་པོ་ན་ཞུས་ཏེ་ཉན་ལེ། དེ་བས་སིལ་ཆ་ནོག། དེ་page number ཡི་ག་ག་རེ་འདུག་ལེ། རང་བཞིན་ལྷུན་གྲུབ་པའི་ ཡ་ཇོ་སྒྲོལ་མ་ངའི་སོགས་ཤིག་སེལ་ཚར། དེ་ནས་དེ་སྟེང་ནས་འཁོར་བ་ལས་གྲོལ་ཏ་རེ་མ་སེལ་ཚར། ཡ་ཇོ། གུ་རུ་མོ་ཚིག་བདུན་གསོལ་འདེབས་སེལ་ཚར། སྲུང་བ་དག་ས་བཏང་ཅེས་མ་ནོག། བར་དོའི་གསོལ་འདེབས་སེལ་ཅེས་མ་ནོག། དེ་ནས་ངོ་མཚར་སངས་རྒྱས་ཕྱོགས་དུས་རྒྱལ་བ་སྲས་བཅས་དགོངས། ཡ་ཇོ་ད་ཡི་ག་སི་ཀྲིན་ཤོཊ་པི་ག་བཏང་སེ་མི་རུག། ཨའི་པེ་ཌི་ན་ཉི་མ་བ་རེ་ན་ཡོད་པ་སི་ཀྲིན་ཤོཊ་པ་ལེ། དེ་ནས་ཟུག་བྲོ་ས་དང་། དེ་རིང་ངས་ཡི་ག་ཨབ་ལོཌ་བཅོས་ཡོད་པ། དེ་གཟིགས་སམ་ཞུ་ཞུ་ཡ་ལེ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས་ཟེར་མཁན་པོ། པེ་ཇི་ནམ་བར་16་ཉེ་རང་ངོ་ཞུ་ཆོག། One second, one second, page number བོ། ཅི་ནོ་དེ་རིང་པུ་ར་སྟོར་ཤ་རུག། ཨེག་དམ། ཨེག་དམ་སྟོར་ཤ་ག་འདུག། Page number, page number, page number. སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ལ་མཛད་པ་བཅུ་ཡི་སྒོ་ནས་བསྟོད་པ། པེ་ཇི་ནམ་བར་4་པ་ལེ། ཨི་ཟུག་ག་ཨ་ཁུ་དེ་རིང་ངས་སྔ་ཏོག་ཨབ་ལོཌ་མ་བཅོས་ས། དེ་རིང་བཅོས་ཟིན་ཏེ་ཡོད། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས་ཟེར་མཁན་པོ་ཨེ། དེའོ་ཨི་ཟུག་པོ། སངས་རྒྱས་ཤཱཀྱ་ཐུབ་པས་དེ་ནས་the12 deeds། ཁོང་ངི་དེ་ནས་ད་རིང་ངས་ཞུ་མི་ར་སངས་རྒྱས་ཤཱཀྱ་ཐུབ་པས་ད། ཁོང་མི་ཚེ་ནང་ཁུ་ག་མཛད་པ་འཕྲིན་ལས་ད་མ་མང་པོ་བཀྱག་ལེ། མི་འདྲ་མི་འདྲ་ཟ་བཀྱག་ཡ་ཀ་ནས་ཀ་ར་ཕེབས་བཀྱག་མ་ནས་ཁོ་རང་དེ་ནས། ཅི་དེ་ཅན་ཁོ་རང་སེམས་ཅན་མང་པོ་ཞིག་ག་ཕན་ཐོགས་ཀྱག། ཆོས་བཤད་ད་ཟེར་ཀྱག་ཅང་ཧི་སབ་ཀི་ཏབ་ཏུ་མེད་ཀྱག་སྟེ། ཡིན་ནའང་ད་གཙོ་ཆེན་མོ་ཆེན་མོ་ཆོས་སུ་དེ་ནས་ཧ་ལས་major deeds སོང་ཧ་ལས། 12 deeds major དེ་ཆེན་མོ་འོན་དེ་ནས་དེའོ་མཛད་པ་བཅུ་གི་ཟེར་བསྟོད་པ་ཟེར་དེ་ན་དེའོ་ང་ད་ཡིད་དུ་ཆོས་ཏེ་དེ་ནས་བསྟོད་པ་ཁོ་དེ་ནས་སོང་ཧ་ལས། ཡ་ཇོ་ད་ནི་ཡིན་ན་ག་རེ་འདུག་ཀྱང་། ཡིན་ན་ཁོ་དེ་རེ་ག་རེ་ལོ་page number་4མ་ནོག་4ད་རེ་ཡི་ཟུག་པོ་ནོག་ལེ། ཅི་ལོ། ཨིན་སི་ཊ་གྷ་རམ་གི་བཏང་མཁན་པོ་ནོག། སྟོན་པ། རྒྱན་དྲུག་མཆོག་གཉིས་ལ་སྤྱོད་པ། རྒྱན་དྲུག་མཆོག་གཉིས་མ་ནོག། སྟོན་པ་ངེས་བརྗོད་སྟོན་པ་མཛད་པ་བཅུ་གི་འདུག་ཡ། 135། ཡིན་ན་135འདུག་ལེ། 135ཡིན་ན་འདུག་ཡ། 135། དེ་བོ་ཅིག་ཕིང་ང་ཟད། ག་རེ་མི་རུག་པ། ག་དེ་ནས་བཟུང་སྟེ་པ་དམ་པའི་དོན་ཚང་བ་སྟོན་པ། མཛད་པ་བཅུའི་སྒོ་ནས་བསྟོད་པ་དཀར་དུ་X1、101ལོ་ལེ། ང་ཞའི་གོ་མ་ནས་སི། ཡིན་ན་དེ་ཙམ་སེལ་ལ་མེད་ལེ། ད་ཡོད་ཆུན་ཙ་ནས་མང་པོ་སིལ་པ་ཡིད་དུ་ཆོས་བཏང་སྤ་ཡ་ལེ། ཡིན་ན་དེ་ཙམ་ཕིང་ཡ་མེད། འོ་ཡིན་ན་ནོག། 101། 111། ཐུགས་རྗེ་ཆེ། Thank you very much. མོལ་མཁན་ཀུན་ལ། ཉན་ཇུ་ལེ། པེ་ཇི་ནམ་བར་4པ། ཨི་ཟུག་ཨིན་སི་ཊ་གྷ་རམ་མེ་བཏང་མཁན་པོ་པེ་ཇི་ནམ་བར་4པ། ཕྱོགས་དེབ་ནང་ཕྱོགས་དེབ་ནང་ཀོ་101། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ། གང་གིས་དང་པོར་བྱང་ཆུབ་ཐུགས་བསྐྱེད་ནས། བསོད་ནམས་ཡེ་ཤེས་ཚོགས་གཉིས་རྫོགས་མཛད་ཅིང་། དེང་འདིར་མཛད་པ་རྒྱ་ཆེན་འགྲོ་བ་ཡི། མགོན་གྱུར་ཁྱོད་ལ་བདག་གིས་བསྟོད་པར་བགྱི། ལ་ལ་བདུད་འཛིན་འདུལ་བའི་དོན་གྱིས་ནི། ལྷ་ལས་བབས་ནས་གླང་ཆེན་ལྟར་གཤེགས་ཤིང་། རིགས་ལ་གཟིགས་ནས་ལྷ་མོ་སྒྱུ་འཕྲུལ་གྱི། ལྷུམས་སུ་ཞུགས་པར་མཛད་ལ་ཕྱག་འཚལ་ལོ། ཟླ་བ་13ཤཱཀྱའི་སྲས་པོ་ནི། བཀྲ་ཤིས་ལྷུན་པོའི་ཚལ་དུ་བལྟམས་པའི་ཚེ། ཚངས་དང་བརྒྱ་བྱིན་དགེ་འདུན་མཚན་མཆོག་གིས། བྱང་ཆུབ་རིགས་སུ་ངེས་མཛད་ཕྱག་འཚལ་ལོ། གཞོན་ནུ་སྟོབས་ལྡན་མི་ཡི་སེང་གེ་སྟེ། ཨང་ག་མང་ག་དྷ་རི་སྒྱུ་རྩལ་བསྟན། སྐྱེ་བོ་དྲེགས་པ་ཅན་རྣམས་ཚར་བཅད་ནས། འགྲན་ཟླ་མེད་པར་མཛད་ལ་ཕྱག་འཚལ་ལོ། འཇིག་རྟེན་ཆོས་དང་མཐུན་པར་བྱ་བ་དང་། ཁ་ན་མ་ཐོ་སྤང་ཕྱིར་བཙུན་མོ་ཡི། འཁོར་དང་དེ་འཛིན་ཐབས་ལ་མཁས་པ་ཡིས། རྒྱལ་སྲིད་སྐྱོང་བ་མཛད་ལ་ཕྱག་འཚལ་ལོ། འཁོར་བའི་བྱ་བ་སྙིང་པོ་མི་གཟིགས་ནས། ཁྱིམ་ནས་བྱུང་སྟེ་མཁའ་ལ་གཤེགས་ནས་ཀྱང་། མཆོད་རྟེན་རྣམ་དག་དྲུང་དུ་ཉིད་ལ་ཉིད། རབ་ཏུ་བྱུང་བར་མཛད་ལ་ཕྱག་འཚལ་ལོ། བརྩོན་པས་བྱང་ཆུབ་སྒྲུབ་པར་དགོངས་ནས་ནི། གནས་རིག་འཛིན་ནི་འགྲམ་དུ་ལོ་དྲུག་ཏུ། དཀའ་བ་སྤྱད་ཚེ་བརྩོན་འགྲུས་མཐར་ཕྱིན་པས། བསམ་གཏན་མཆོག་བརྙེས་རྩེ་ལ་ཕྱག་འཚལ་ལོ། ཐོག་མ་མེད་ནས་འབད་པ་དོན་ཡོད་ཕྱིར། མ་ག་དྷ་ཡི་བྱང་ཆུབ་ཤིང་དྲུང་དུ། སྐྱིལ་ཀྲུང་མི་གཡོ་མངོན་པར་སངས་རྒྱས་ནས། བྱང་ཆུབ་རྫོགས་པར་མཛད་ལ་ཕྱག་འཚལ་ལོ། ཐུགས་རྗེས་འགྲོ་ལ་མྱུར་དུ་གཟིགས་ནས་ནི། ཝཱ་ར་ཎ་སི་ལ་སོགས་གནས་མཆོག་ཏུ། ཆོས་ཀྱི་འཁོར་ལོ་བསྐོར་ནས་གདུལ་བྱ་རྣམས། ཐེག་པ་གསུམ་ལ་འགོད་མཛད་ཕྱག་འཚལ་ལོ། ཞིང་གི་བཀོད་པ་ངན་པ་ཚར་གཅོད་ཅིང་། མུ་སྟེགས་སྟོན་པ་ཁྲོ་དང་ལྷས་བྱིན་སོགས། འཁོར་མང་འཇིག་གི་གཡུལ་དུ་བཏུལ་རྣམས་དང་། ཐུབ་པ་གཡུལ་ལས་རྒྱལ་ལ་ཕྱག་འཚལ་ལོ། སྲིད་པ་གསུམ་ན་དཔེ་མེད་ཡོན་ཏན་གྱིས། བསྙོན་དུ་ཡོད་པ་ཆོ་འཕྲུལ་ཆེན་པོ་སྟོན། ལྷ་མི་འགྲོ་བ་ཀུན་གྱིས་རབ་མཆོད་པ། བསྟན་པ་རྒྱས་པར་མཛད་ལ་ཕྱག་འཚལ་ལོ། ལེ་ལོ་ཅན་རྣམས་མྱུར་དུ་བཀོལ་བྱེད་ཕྱིར། རྩྭ་མཆོག་གྲོང་གི་ས་གཞི་གཙང་མ་རུ། འཆི་མེད་རྡོ་རྗེ་ལྟ་བུའི་སྐུ་བཞེངས་ནས། མྱ་ངན་འདའ་བར་མཛད་ལ་ཕྱག་འཚལ་ལོ། ཡང་དག་ཉིད་དུ་འཇིགས་པ་མེད་ཕྱིར་དང་། མ་འོངས་སེམས་ཅན་བསོད་ནམས་ཐོབ་བྱའི་ཕྱིར། དེ་ཉིད་དུ་ནི་རིང་བསྲེལ་མང་སྤྲུལ་ནས། སྐུ་གདུང་ཕྱག་རྒྱ་མཛད་ལ་ཕྱག་འཚལ་ལོ། གང་ཚེ་རྐང་གཉིས་གཙོ་བོ་ཁྱེད་བལྟམས་ཚེ། ས་ཆེན་འདི་ལ་གོམ་པ་བདུན་བོར་ནས། ང་ནི་འཇིག་རྟེན་འདི་ན་མཆོག་ཅེས་གསུངས། དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ་ལོ། དང་པོ་སྐལ་ལྡན་ལྷ་ཡི་ཡུལ་ནས་བྱུང་། རྒྱལ་པོའི་ཁབ་ཏུ་ཡུམ་གྱི་ལྷུམས་སུ་ཞུགས། ལུམ་བི་ནི་ཡི་ཚལ་དུ་ཐུབ་པ་བལྟམས། བཅོམ་ལྡན་ལྷ་ཡི་ལྷ་ལ་ཕྱག་འཚལ་ལོ། གཞལ་ཡས་ཁང་དུ་མ་མ་བརྒྱད་ཀྱིས་མཆོད། ཤཱཀྱའི་གྲོང་དུ་གཞོན་ནུའི་རོལ་རྩེད་མཛད། སེང་ཆེན་གནས་སུ་ས་འཚོ་ཁབ་ཏུ་བཞེས། སྲིད་གསུམ་མཚུངས་མེད་སྐུ་ལ་ཕྱག་འཚལ་ལོ། གྲོང་ཁྱེར་སྒོ་བཞིར་སྐྱོ་བའི་ཚུལ་བསྟན་ནས། མཆོད་རྟེན་རྣམ་དག་དྲུང་དུ་དབུ་སྐྲ་བསིལ། ནཻ་རཉྫ་ནའི་འགྲམ་དུ་དཀའ་ཐུབ་མཛད། སྒྲིབ་གཉིས་སྐྱོན་དང་བྲལ་ལ་ཕྱག་འཚལ་ལོ། རྒྱལ་པོའི་ཁབ་ཏུ་གླང་ཆེན་སྨྱོན་པ་བཏུལ། ཡངས་པ་ཅན་དུ་དྲི་སྦྲང་རྩི་ཕུལ། མ་ག་དྷ་རུ་ཐུབ་པ་མངོན་སངས་རྒྱས། མཁྱེན་པའི་ཡེ་ཤེས་འབར་ལ་ཕྱག་འཚལ་ལོ། ཝཱ་ར་ཎ་སིར་ཆོས་ཀྱི་འཁོར་ལོ་བསྐོར། ཛེ་ཏའི་ཚལ་དུ་ཆོ་འཕྲུལ་ཆེན་པོ་སྟོན། རྩྭ་མཆོག་གྲོང་དུ་དགོངས་པ་མྱ་ངན་འདའ། ཐུགས་ནི་ནམ་མཁའ་འདྲ་ལ་ཕྱག་འཚལ་ལོ། དེ་ལྟར་བསྟན་པའི་བདག་པོ་བཅོམ་ལྡན་གྱི། མཛད་པའི་ཚུལ་ལ་མདོ་ཙམ་བསྟོད་པ་ཡིས། དགེ་བའི་འགྲོ་བ་ཀུན་གྱི་སྤྱོད་པ་ཡང་། དེ་བཞིན་ཁྱོད་ཀྱི་མཛད་དང་མཚུངས་པར་ཤོག། དེ་བཞིན་གཤེགས་པ་སྐྱེ་དགུ་ཅི་འདྲ་དང་། འཁོར་དང་སྐུ་ཚེའི་ཚད་དང་ཞིང་ཁམས་དང་། ཁྱེད་ཀྱི་མཚན་མཆོག